རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་རིང་ལ་ནི་རྒྱལ་པོའི་གི་སྐུ་རིང་སྐུ་ཡི་རིམ་གྲོ་ལ་བོན་པོ་རྣམས་ཀྱིས་ནི་ཤ་མཆོད་དང་ནི་ཁྲག་མཆོད་བྱས་པའི་ཚེ་ན་ཨོ་རྒྱན་སངས་རྒྱས་གཉིས་པ་དཔལ་ཨོ་རྒྱན་སངས་རྒྱས་གཉིས་པ་གསུངས་རེད། པཎ་ཆེན་བི་མ་མི་ཏྲ་གསུངས་འདུག་ཁོང་རྣམ་པ་ནང་ད། དཔེར་ན་སློབ་དཔོན་པདྨ་འབྱུང་གནས། པཎ་ཆེན་བི་མ་མི་ཏྲ། མཁན་ཆེན་ཞི་བ་འཚོ་ལ་སོགས་པའི་པཎ་གྲུབ་བརྒྱ་རྩ་ལ་སོགས་པ་བོད་ལ་གདན་འདྲེན་ཞུས་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་བྱས་ཏེ་དེ་འདྲའི་བྱས་པ་རེད། དམ་པའི་ཆོས་ཀྱི་སྲོལ་དེ་མཐོང་བ་དེ་ནས་དར་ཞིང་རྒྱས་པ་བྱས་པ་རེད་བ། དེ་བྱས་པའི་གནས་སྐབས་དུ་གློ་བུར་དུ་ཐེངས་གཅིག་ལ་དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་དཔེ་མ་སྲིད་སྐུ་གི་སྙུང་གི་དེ་ནས་ཐུགས་མོ་དེ་ན་སོང་བ་རེད། དེ་ན་འོང་དུས་ད་སངས་རྒྱས་གཉིས་པ་པདྨ་འབྱུང་གནས་བི་མ་མི་ཏྲ་ཁོང་རྣམ་པ་ནང་གི་སྐུ་རིམ་ཞུ་གི་ཡོད་རེད་དེ། དེ་གི་ཞུ་སྟངས་མ་རེད་ཟེར་ནས་ད་ད་གིན་དེ་ཚོ་རེད་ག་ད་གིན་གོང་ནས་ངས་གསལ་བཤད་ཞུས་སོང་ང་། བོན་པོ་ཟེར་མི་ཅན་གྱི་གི་ཅིག་མིང་ཁུར་བསྡད་མཁན་ཅིག་ཡིན་རྒྱུ་ནི་ཕྱི་པ་མུ་སྟེགས་པ་རུ་མ་གཏོགས་ནང་པ་རྩ་ནས་མི་བཞག་རྒྱུ་ཅན་ཅིག་འཚེ་བ་ཆོས་སུ་སྨྲ་བསྡད་མཁན། ཤ་ཁྲག་གི་དམར་མཆོད་བྱེད་བསྡད་མཁན། དེ་ནི་བོན་གསར་རྙིང་གཉིས་ཀྱི་ནང་ནས་བོན་རྙིང་མ་ཟེར་རྒྱུ་ཅན་དང་གདོད་མའི་བོན་ཟེར་འདུག་རྒྱུ་ཅན། འོ་བོན་དཀར་ནག་གཉིས་ཀྱི་ནང་ནས་བོན་ནག་ཟེར་འདུག་རྒྱུ་ཅན་ཏེ། ད་དེ་གུ་རུ་རིན་པོ་ཆེ་གི་བདེན་རྫུན་བོན་གྱི་བསྟན་པ་སྣུབས་གསུངས་དགོས་པ་ལྟ་བུ་དང་། འོ་རྡོ་བོན་དེ་ནི་ཡ། འོ་རྡོ་བོན་ནག་པོ་མཐའ་རུ་བསྐྲད་ཟེར་འདུག་རྒྱུ་ཅན་ཏེ། འོ་ད་ད་ལྟ་བོད་ལ་ཕལ་ཆེར་རྩ་མེད་བཙོང་དང་འགྲོ་ཚར་རེད། དེ་བོན་ནག་གི་ལྟ་བ་དེ་མ་རྒྱ་ནག་གི་ཕྱོགས་རེད། ག་ས་ག་ལ་ཡོད་རེད། དེ་ནང་གི་གི་ཡ་ཅི་རང་མཚང་ཕྱོགས་གི་ད་དེ་སོགས་ཁག་ཁ་ཤས་ཁ་ཤས་ཡོད་ས་རེད་མ་གཏོགས་ང་ཚོ་བོད་ལ་རྩ་མེད་བཙོང་དང་བྱས་ཚར་རེད། མཁན་སློབ་ཆོས་གསུམ་ཁོང་རྣམ་པ་ནང་བཀའ་དྲིན་དེ་མདོར་ན་ཕྱི་པ་མུ་སྟེགས་པ་རེད། ད་དེ་སོགས་ཐམས་ཅད་ཀྱི་དེ་ནི་སྐབས་དེ་དུས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་བློན་པོ་དབང་ཆ་ཅན་དེ་སོགས་ཐམས་ཅད་འོང་ཆོས་ལུགས་དེ་བཞིན་བསྡད་མཁན་དེ་མང་དག་ཅིག་ཡོད་རེད། ད་ཁོང་ཚོ་ཐམས་ཅད་ཀྱིས་ཟེར་ནས། དེ་ནི་ཁོང་ཚོ་གི་སྐུ་རིམ་བྱས་ན་རྒྱལ་པོ་དྲག་གི་རེད་མ་གཏོགས་ཁྱེད་རང་ཚོ་ནང་པ་སངས་རྒྱས་པའི་གི་པཎ་ཆེན་བི་མ་མི་ཏྲ་དང་སངས་རྒྱས་པདྨ་འབྱུང་གནས་ཁོང་རྣམ་པ་ནང་གི་སྐུ་རིམ་བྱས་པ་དེ་དྲག་གི་མ་རེད་ཟེར་ནས་དེ་ནི་ཁོང་ཚོ་སྐུ་རིམ་བྱེད་ཀྱི་ཡིན་ཟེར་ནས་ད་རྩོད་རྒྱབ་རེད། དེ་ཁོང་ཚོ་ཤོག་བྱེད་བཅུག་རེད། དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཤོག་ཁས་བླངས་རེད། ད་ང་ཡར་དྲག་རོགས་བྱས་ན་འགྲིག་གི་འདུག་ཅེས་ཁྱེད་ཚོས་སྐུ་རིམ་གྱིས་ཟེར་ནས། ད་ཞེ་སར་སྐད་བཏང་འདི་དེ་ནི་དཀར་པོ་རྒྱ་ཡི་སྔས་ཁུག་ཁུག་ནག་པོ་སྟོང་གི་དེ་ནི་ཁྲག་ཁུག་ཁུག་ཟེར་བ་ལྟ་བུ་ཅན་གྱི་ད་དེའི་སྟེང་དུ་སྐད་བསད་བཞག་དུས་འོ་ཡ། ར་དཀར་པོ་བརྒྱ་བསད་བཅུག་ནས་དེ་གི་སྙིང་དྲོན་མོ་ཁུག་ཁུག་ཟེར་མི་འདྲ། ཟོག་ནག་པོ་སྟོང་བསད་ནས་དེ་དག་ཐམས་ཅད་དཀར་ཐིག་མེད་པའི་ནག་པོ་སྟོང་གི་དེ་ནི་སྙིང་ཁྲག་ཁུག་ཁུག་མཛད་ཟིན་འདྲ། ད་དེ་འདྲ་རྐྱང་རྐྱང་བྱས་ནས་དེའི་སྟེང་དུ་སྐུ་རིམ་གྱིས་བྱས་པའི་ཆེད་དུ་སྐད་བསད་བཅུག་དགོས་དུས་ཙམ་ཤ་ཁྲག་རྐྱང་རྐྱང་གི་ཕ་ཧེ་ལུང་པ་ཤི་སྡུག་བྲོ་ནས་འགྲོ་སྙིང་མེད་པའི་ཆེད་དུ་དེ་འདྲའི་བསད་པ་རེད་དེ་དུས། དེ་བསད་པ་དེ་ད་པཎ་ཆེན་བི་མ་མི་ཏྲ་དང་གུ་རུ་རིན་པོ་ཆེ་ཁོང་རྣམ་པ་མཁན་ཆེན་ཞི་བ་འཚོ་ཁོང་ཚོ་མཐོང་བ་རེད་ཟེར་ཡོང་དུས། དེ་ནི་ཁོང་རྣམ་པ་ནང་ཧ་ལས་ནས་ད། ད་སེམས་ཅན་མང་པོ་འདི་འདྲས་ཀྱི་ཕ་ཟེར་ནས་ད་སེམས་ཅན་སྲོག་རྩ་གི་ཁྲི་སྲོང་ལྡེ་བཙན་ཁོ་སྐྱིད་པོ་ཅིག་ཡར་དྲག་ཡི་དགའ་རྒྱུ་མ་དྲག་ཡི་སྡུག་རྒྱུ་དེ་དྲག་ཡ་ཅིག་ཆེད་དུ་འདི་འདྲས་ད་སྲོག་གཅོད་མང་པོ་བྱས་སོང་ཟེར་ནས་ཁོང་རྣམ་པ་ནང་རྩ་ནས་རྦད་དེ་ཁོ་རང་ཐུགས་ཡིད་ཆད་ནས། དེ་ནས་ཐག་གཅོད་བྱས་ནས་ད་ང་ཚོ་ལོག་འགྲོ་གི་ཡིན་ཟེར་ནས་རྩ་ནས་བོད་ལ་བསྡད་གི་མེད། ཕར་རྒྱ་གར་ལུང་ལ་ང་ཚོ་ལུང་པའི་ནང་ལོག་འགྲོ་གི་ཡིན་ཟེར་ནས་དེ་ཐག་གཅོད་བྱས་པ་རེད་གསུངས་ནས། མཁན་ཆེན་བྱང་ཆུབ་སེམས་དཔའ་ལ་སོགས་པའི་གི་སློབ་དཔོན་རྣམས་ཀྱིས་བོན་པོ་ཡར་ལ་གཟིགས་ནས། བོན་པོ་ཐམས་ཅད་ཀྱིས་ད་སྲོག་བཅད་སྟངས་དང་ཁྲག་མཆོད་སྟངས་དེ་སོགས་ཐམས་ཅད་ཀྱིས་བལྟ་འོང་དུས་ཐུགས་ཤིན་ཏུ་མ་དགའ་སྟེ། གུ་རུ་རིན་པོ་ཆེ་གིས་གསུངས་པ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ། འོ་ད་བསྟན་པ་གཅིག་ལ་བསྟན་པ་གཉིས་མི་འོང་། ཆོས་ལུགས་གཅིག་ལ་བྱེད་ལུགས་གཉིས་མི་འབྱུང་། ཆོས་ཀྱི་ཁྲིམས་དང་མི་མཐུན་བོན་ལུགས་འདི། ད་སྡིག་པ་ཕར་ཕྱིན་ཐུན་མོང་མ་ཡིན་པས་ན་འདི་འདྲ་བྱེད་ཀྱང་ངེད་རྣམས་རང་ཡུལ་འགྲོ་གསུངས་ནས་དེ་ཐག་གཅོད་དེ་མཛད་པ་རེད་གསུངས་རེད། ད་བསྟན་པ་གཅིག་ཟེར་ནང་པ་སངས་རྒྱས་པའི་བསྟན་པ་གཅིག་ལ། ད་བསྟན་པ་འདྲ་མི་འདྲ་གཉིས། ཕྱི་པའི་བསྟན་པ་གཅིག་ནང་པའི་བསྟན་པ་གཅིག་ཏུ་གཉིས་ཡོང་ས་མ་རེད་ཟེར། རྒྱལ་པོ་ཁྱོད་ཀྱི་ལུགས་སྲོལ་འདི་ལ་རྒྱ་སྐད་རྒྱ་བོད་ཀྱི་རྒྱ་སྐད་འདི་ནང་ལ། ཆོས་ལུགས་གཅིག་ལ་བྱེད་ལུགས་གཉིས། ཁྲི་སྲོང་ལྡེ་བཙན་ཁྱོད་ཀྱི་ཆོས་ལུགས་ནང་པ་ཞིག་གི་ཟེར། ང་ཚོ་པཎ་གྲུབ་ཐམས་ཅད་སྐད་གཏོང་པ་རེད། ཆོས་ཞུ་བ་རེད་དེ། ཡིན་ན་བྱེད་ལུགས་ད་འདི་འདྲས་རེད་ཟེར། དཀར་པོ་རྒྱ་གི་སྙིང་དགོས་མི་བྱེད། ནག་པོ་སྟོང་གི་ཁྲག་དགོས་མི་སྙིང་ཁྲག་དགོས་མི་བྱེད་ལ་སོགས་པ་དེ་འདྲའི་སྲོག་གཅོད་འོག་ནས་བྱེད་ལུགས་རྣམ་པ་གཉིས་ཏེ། ང་ཚོ་ནང་པ་སངས་རྒྱས་པའི་སེམས་ཅན་རེ་རེ་ཡིན་ན་ཡང་འགན་ཤ་ཐུབ་པ་ཅིག་དང་ཕན་ཐོགས་སྒྲུབ་པ་ཅིག་གི་དེ་ཁུར་དུ་བྱས་ནས་དེ་འགན་འཁུར་མཁན་གྱི་ལས་སྒྲུབ་མཁན་གྱི་ད་ཆོས་ལུགས་གཅིག་ལ་བྱེད་ལུགས་གཉིས་འོང་ས་མ་རེད་ཟེར། ཆོས་ཀྱི་ཁྲིམས་དང་མི་མཐུན་པའི་གི་སྡིག་པའི་གི་ཁྲིམས་བྱེད་དགོས་པ་འདི་འདྲའི་བོན་ལུགས་གཉིས་པོ་དེ་ད་ལུང་པ་གཅིག་ཏུ། ལུང་པ་གཅིག་ཏུ་རྒྱ་སྐད་གཅིག་ས་གནས་གཅིག་ལ་ད་རྣམ་པ་གཉིས་འོང་ཐབས་རྩ་ནས་མི་འདུག་སྡིག་པ་ཕར་ཕྱིན་ཐུན་མོང་མ་ཡིན་པ་ད་ཁྱེད་རང་ཚོ་སྡིག་པ་རང་གྱིས་སྲོག་གཅོད་འོག་ལས་བྱེད་བཅུག་ད་ང་ཚོ་ནང་པ་སངས་རྒྱས་པ་ཡིན་གྱི་ཐམས་ཅད་ད་ལོག་འགྲོ་གི་ཡིན། རྒྱ་གར་ཡུལ་ཕར་ལོག་འགྲོ་གི་ཡིན། བོད་ཕྱོགས་ལ་བསྡད་གི་མེད་འདུག་གི་མེད། ད་འགྲོ་སོང་ནས་དེ་གུ་རུ་རིན་པོ་ཆེ་གི་ཐག་གཅོད་དེ་བྱས་པ་རེད་གསུངས་རེད། ཞེས་གསུངས་ཤིང་། དེ་ནས་པཎྜི་ཏ་ཐམས་ཅད་གྲོས་མེད་པ་ནི་ཐུགས་བློ་གཅིག་ཏུ་གྱུར་གསུངས་འདུག། པཎྜི་ཏ་ཐམས་ཅད་ནང་པ་སངས་རྒྱས་པའི་གི་ཆོས་དར་ཁྱབ་མང་པོ་འགྲོ་ཚར་རེད། པཎྜི་ཏ་མང་པོ་པཎ་ཆེན་500་ལ་སོགས་པ་མང་པོ་ཐམས་ཅད་ད་108་ལ་སོགས་པ་གདན་འདྲེན་ཞུ་དགོས་པ་ཐམས་ཅད་ཚང་མ་ཡང་དེའི་ཐོག་ལ་ཐག་ཆོད། གྲོས་རྩ་ནས་བྱེད་མ་དགོས་པ་ཐག་ཆོད། ད་ལོག་འགྲོ་ན་རང་དགའ་ས་རེད་མ་གཏོགས་ད་ཆོག་མི་འདུག་ཟེར་ནས་དེ་ནས་ཐག་གཅིག་ཆོད་དུ་བྱུང་བ་ཅན་གྱི་རེད་གསུངས་རེད། རྒྱལ་པོ་གིས་ཆོས་གསུང་བ་ཞུས་ཀྱང་ཆོས་མི་གསུང་གསུངས་ཏེ། རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁྱེད་རྣམ་པ་རྣམས་ཕར་བཤད་མ་འགྲོ། ཆོས་གསུང་རོགས་གྱིས་ཟེར་ཏེ་ཆོས་གསུང་རོགས་མ་བྱས་པ་རེད། མ་མཛད་པ་དེ་ཁྱེད་རྣམ་པ་རྣམས་བཞུགས་རོགས་གྱིས། བཞུགས་ནས་དེ་ནས་ཆོས་སྲིད་བཅས་མཛད་རོགས་གྱིས་ཟེར་ནས། བཞེད་པ་དྲངས་ཀྱང་གསུངས་ཏེ། གསོ་དཔྱད་ལ་སོགས་པ་གྲོས་ཀྱི་ཁོང་རྣམ་པ་རྣམས་ཀྱིས། དེ་ནས་ལྟོ་ཁ་སྐོང་ཟ་རོགས་བཞེས་རོགས་མ་བྱས་པ་དང་ཆུ་འཐུང་རོགས་མ་བྱས་པ་དེ་ནི་དགོངས་པ་མཚམས་ནས་ཐུགས་ཕུ་ཕང་ཐག་ཆོད་ནས་བཞུགས་ཡོད་པ་རེད་གསུངས་རེད། བཞུགས་པ་ཡིན། ད་ལྟ་རང་རེ་སྔོན་གྱི་པཎ་གྲུབ་བྱང་ཆུབ་སེམས་དཔའ་དེ་དག་གི་རྗེས་འཇུག་ཡིན་པ་བླངས་ཞེས་གསུངས་འདུག། ང་ཚོ་ད་ལྟ་བོད་ནང་པ་སངས་རྒྱས་པ་ཐམས་ཅད་མཁན་སློབ་ཆོས་གསུམ་གྱི་བཀའ་དྲིན་དང་ཆོས་གསུམ་མཁན་སློབ་ཆོས་གསུམ་གྱི་རིང་ལུགས་འདི་འཛིན་མཁན་ཅན་གྱི་ཤ་སྟག་ཡིན་པའི་གི་ཁུར་རེད་བ་གསུངས་རེད། དེ་ཡིན་པ་བླང་གི་ཡོད་ན་ཡིན་ནོ་ཤར་གི་ཡོད་ན་དེ་ནི་གསང་སྔགས་ཀྱི་ཆོ་ག་སྒྲུབ་པའི་སྐབས། ལོ་མཆོད་དང་ཟླ་མཆོད་བྱེད་པའི་སྐབས་ལྟ་བུ་སྲོག་གཅོད་དང་འབྲེལ་བ་འདི་འདྲ་བྱེད་པའི་གི་ད་རུང་ལ་ཡང་སྔོན་མའི་གི་བོན་ནག་དེ་སོགས་ཀྱི་བྱེད་སྟངས་ཀྱི་ལས་དེ་དང་ནང་པ་སངས་རྒྱས་པའི་ཆོས་གཉིས་ཀྱི་འབྲེལ་བྱེད་ཤོག་གསུངས་པའི་གི་ལུགས་སྲོལ་འདི་ད་རུང་ལ་ལུས་བསྡད་པ་ཅིག་འདི་འདྲའི་གི་གྲོང་གསེབ་ཁུ་བྱུག་དེ་སོགས་ཧ་ལས་པའི་ཐབས་སྐྱོ་པོ་རེད་གསུངས་རེད། གསང་སྔགས་ཀྱི་ཆོ་ག་ཟབ་མོ་ཐམས་ཅད་བོན་དུ་བསྒྱུར་ཏེ་སེམས་ཅན་ལ་གནོད་པ་བྱས་ན། བསྟན་པའི་གི་བླ་བཙོང་དཀོན་མཆོག་གི་རྐང་འདྲེན་རང་གཞན་ཐམས་ཅད་ཕུང་བ་བྱེད་པ། མཐར་ཐུག་གི་འབྲས་བུ་དམྱལ་བ་མ་གཏོགས་འགྲོ་ས་མེད་པ་ཅིག་དེ་འདྲ་རེད་གསུངས། དམྱལ་བ་འཕེན་པ་ཡིན་པས་དུས་རྟག་ཏུ། སྨད་པའི་གི་ས་བཟང་ཧྲུལ་པོ་གི་གོས་ཅན་སེམས་ཅན་ཐམས་ཅད་ལ་ཕན་ཅི་ཐོགས་རེ་བྱེད་རྒྱུ་འདུག་ན། ད་མཁན་སློབ་ཆོས་གསུམ་གྱི་རྗེས་སུ་འགྲོ་བ། མཁན་སློབ་ཆོས་གསུམ་གྱི་ད་དེ་བསྟན་པ་དར་རྒྱས་ཀྱི་ནང་པ་སངས་རྒྱས་པའི་གི་ཆོས་ལུགས་ངོ་མ་བདག་སྐྱོང་བྱེད་མཁན་གྱི་མི་ཅིག་ཡིན་ན། ད་དེ་འགན་འཁུར་རྒྱུ་དེ་རེད་གསུངས། སེམས་ཅན་ཐམས་ཅད་ལ་ཕན་ཅི་ཐོགས་བྱེད་རྒྱུ་བྱམས་པ་དང་སྙིང་རྗེ་གཉིས་པོ་འདི་ཁོ་ན་རྒྱུད་ལ་སྐྱེ་ཤེས་ངེས་ཅན་ཅིག་གིས་ཨེ་ཤེས་མི་ཤེས་ཏེ། དེའི་སྟེང་དུ་ལ་བློ་རྩེ་འདུན་མ་གཏད། རེ་བ་ཡོད་ན་རྒྱབ། ཐེ་རོ་ནུས་པ་ཡོད་ན་ཤོང་དུ། ནང་པ་སངས་རྒྱས་པ་ཟེར་མཁན་ཅིག་ངོ་མ་བྱོན་བྱོན་ན་ད་དེ་རང་རེད་གསུངས་རེད། རྒྱུ་བཤེས་གཉེན་གྱི་བར་དུ་བློ་ཆིག་སྒྲིལ་སུ་འབད་ན་ཁ་ཏོན་དང་དགེ་སྦྱོར་དེ་བྱེད་ཚར་ན། ཁ་ཏོན་མང་པོ་བྱེད་མ་ཐུབ་ན་འགྲིག་གི་རེད། དགེ་སྦྱོར་གཞན་དག་བྱེད་མ་ཐུབ་ན་འགྲིག་གི་རེད། བྱམས་སྙིང་རྗེ་འདི་ཁོ་ན་སྒོམ་ཐུབ་ན། འདི་བྱེད་ཚར་འདུག་ན་ཆོས་པ་རེད་ཚར་རེད་གསུངས་རེད། སེམས་ཅན་གྱི་ནི་འགྲོ་དོན་སོགས་ནི་གཡས་པོ་ཆེ་དང་གྲོགས་ཡས་ཆེན་པོ་ཅིག་ནི་ཐོབ་ཆེན་པོ་ཁྲི་ཆེན་པོ་ཤཱཀྱ་གི་མིང་རིན་པོ་ཆེ་གི་མིང་སོགས་གང་ཡང་མེད་ན་ཡང་འགྲིག་གི་ཡོད་རེད་གསུངས་རེད། ཆོས་ཤིག་མ་འགྲུབ་ཀྱང་རུང་སྟེ། ཆོས་ཡང་དག་པར་འདོད་པའི་གི་མདོ་ལ་སངས་རྒྱས་ཤཱཀྱ་ཐུབ་པའི། སངས་རྒྱས་ཤཱཀྱ་ཐུབ་པ་ཞིག་བཀའ་སྩལ་འདུག་གསུངས་རེད། སངས་རྒྱས་ཐོབ་པར་འདོད་པས་ན་ཆོས་མང་པོ་ལ་བསླབ་པ་མི་བྱ་ཡི། ཆོས་གཅིག་ལ་བསླབ་པར་བགྱིའོ། དེ་གང་ཞེ་ན་སྙིང་རྗེ་ཆེན་པོའོ་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་འདུག། ཁྱེད་རང་ཚོ་སངས་རྒྱས་ཐོབ་འདོད་ཀྱི་རྟོགས་པ་ཨེ་ཡོད། གལ་ཏེ་སངས་རྒྱས་ཐོབ་དགོས་བསམ་པ་ཅིག་གི་ཡོད་ན། སངས་རྒྱས་ཐོབ་པར་བྱེད་པའི་ཆོས་མང་པོ་དེ་ཚད་མ་འདུག། འཇོན་གི་མ་རེད། ནུས་གི་མ་རེད། ཐུབ་གི་མ་རེད་ཟེར། ཆོས་གཅིག་རང་བསླབ་དགོས་ཟེར། ཆོས་གཅིག་རང་ལ་ཐག་གཅོད་ནས། ཁྱེད་རང་བློ་རྩེ་འདུན་མ་ཡོད་ན་ཆོས་གཅིག་ལ་བྱོས། ཐེ་རོ་ནུས་སྐད་ཡོད་ན་དེའི་སྟེང་དུ་ཤོང་། རེ་བ་ཡོད་ན་དེ་ལ་རྒྱབ། ཆོས་གཅིག་པོ་གཅིག་བསླབ་དགོས་གསུངས་པ་རེད། དེ་ཆོས་གཅིག་པོ་དེ་ག་རེ་ཟེར་ན། འོ་ཆོས་གཅིག་པོ་དེ་ཆོས་སྙིང་རྗེ་ཟེར་བ་དེ་རེད་གསུངས་རེད། སྙིང་རྗེ་ཆེན་པོ་འདི་གཅིག་པོ་ལ་བསླབ་དང་། སྙིང་རྗེ་ཆེན་པོ་འདི་སྐྱེ་བ་བྱེད་པའི་གི་ཐབས་ལ་སེམས་ཅན་ཐམས་ཅད་འདྲ་མཉམ་གྱི་ལྟ་བ་ལ་སྦྱོང་། སྙིང་རྗེ་ཆེན་པོ་འདི་སྐྱེ་བའི་ཆེད་དུ་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ལ་དུ་སྦྱོང་། སྙིང་རྗེ་ཆེན་པོ་འདི་སྐྱེ་བའི་ཆེད་དུ་རང་ཉིད་སེམས་ཅན་ཐམས་ཅད་བུ་ཡིན་པའི་གི་ཚུལ་ལ་སྦྱོང་། དེ་ཧ་གོ་ཐག་ཆོད་སོང་ན་སྙིང་རྗེ་ཆེན་པོ་སྐྱེ་གི་རེད། སྙིང་རྗེ་ཆེན་པོ་ཁོ་གཅིག་པུ་སྐྱེས་ཚར་སོང་ན་དེ་བྱང་ཆུབ་སེམས་སྐྱེ་བཞིན་གྱུར་པའི་གི་རྒྱུ་ཐུན་མོང་མིན་པའི་དངོས་རྒྱུ་ནུས་པ་ཐོགས་མེད་དེ་རེད་པས་ན། ཁྱོད་ལ་སྙིང་རྗེ་ཆེན་པོ་སྐྱེས་ཚར་ནས་བཟུང་དེ་ལ་རྒྱུ་ཐོབ་ཟིན་པའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་བྱང་ཆུབ་སེམས་རང་རྒྱུད་སྐྱེ་བ་ཚར་100%ཐག་ཆོད་ཚར་རེད། བྱང་ཆུབ་སེམས་རང་རྒྱུད་ཐོབ་ཚར་སོང་ན་ཁྱོད་འབྲས་བུ་སངས་རྒྱས་ཐོབ་པ་ཐག་ཆོད་ཚར་རེད། འོ་དེ་ཡིན་པའི་རྒྱུ་མཚན་གྱིས་ཁྱོད་སངས་རྒྱས་ཐོབ་པ་བྱས་པ་ཡིན་ན་ཐོག་མ་བསླབ་བྱ་བྱེད་པའི་ཆོས་གཅིག་པོ་དེ་སྙིང་རྗེ་ཆེན་པོ་འདི་རེད་གསུངས་རེད། གང་ལ་སྙིང་རྗེ་ཆེན་པོ་ཡོད་པ་དེ་ལ་སངས་རྒྱས་ཀྱི་ཆོས་ཐམས་ཅད་ལག་མཐིལ་དུ་ཡོད་པ་ལྟ་བུ་ཡིན་གསུངས་ཏེ། སངས་རྒྱས་ཀྱི་འབྲས་བུ་ཐམས་ཅད་བྱང་ཆུབ་སེམས་ལས་བྱུང་བ། བྱང་ཆུབ་སེམས་ཁོ་བྱུང་ས་བྱེད་པའི་དངོས་རྒྱུ་ནུས་པ་ཐོགས་མེད་དེ་སྙིང་རྗེ་ཆེན་པོ་དེ་ཡིན་དུས། སྙིང་རྗེ་ཆེན་པོ་རང་རྒྱུད་སྐྱེས་ཚར་སོང་ན་སངས་རྒྱས་ཀྱི་འབྲས་བུ་ཐམས་ཅད་དུས་ད་ལྟ་ལག་མཐིལ་དུ་བྱུང་ཚར་བ་ལྟ་བུ་ཡིན་གསུངས་པར་ཡོད་པ་ལྟར་འགྱུར་རོ་ཞེས་གསུངས། དེ་ནས་ཡང་དེ་བཞིན་དུ་སྔ་མའི་གི་ད་ལོ་རྒྱུས་ཀྱིས་གསུངས་པ་འདི་ནས། དགེ་བཤེས་བསྟན་པ་ཟེར་ནས་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་ཐམས་ཅད་རེད་གོ། བཀའ་གདམས་པའི་དགེ་བའི་བཤེས་གཉེན་ཐམས་ཅད་ཀྱི་ནང་འདི་ལ་དགེ་བཤེས་བསྟན་པ་ཟེར་མཁན་ཅིག་ཡོད་རེད། དགེ་བཤེས་བསྟན་པ་ཟེར་འདི་ཁོང་སྐུ་མཚམས་ལ་བཞུགས་བསྡད་པའི་དྲུང་དུ་ལ། དེ་ནས་སྐུ་མཆེད་གསུམ་དང་དེ་ནས་ཁ་ལུང་པའི་གི་སློབ་མ་ཡིན་པའི་གི་བཙུན་པ་ཅིག་གྲྭ་པ་ཅིག་ཀྱང་དེ་ནས་ཁོང་དང་མཇལ་དུ་སོང་བ་རེད་གསུངས་རེད། ཁོང་གི་གཟིམ་ཆུང་ནང་ལ་མཇལ་ཁ་སོང་དུས་ནས། དེ་ནས་དགེ་བཤེས་བསྟན་པས་ཁོང་རྣམ་པ་ནང་མ་སྐད་ཆ་དྲི་གི་ཡོད་རེད། དགེ་བཤེས་བསྟན་པས། དགེ་བཤེས་པུ་ཏོ་བ་ཁོང་གིས་ག་རེ་མཛད་ཀྱི་འདུག་ཟེར་ནས་མར་དྲིས་འདུག་དྲིས་སོང་གསུངས་པ་རེད། ཁོང་གིས་ཅི་མཛད་ཀྱི་གདའ་གསུངས་པས་ན། ཁོང་ཚོ་གིས་ཡར་ཞུས་ནས་ད་ཁོང་གི་སྐུ་མདུན་ལ་བཅར་མཁན་དེ་ཚོ་དང་ཅིག་ཡར་ཞུས་ནས། དགེ་བཤེས་པུ་ཏོ་བ་ཁོང་གིས་ནི་དགེ་འདུན་བརྒྱ་ཕྲག་མང་པོ་ཚུར་བསྡུས་ནས་དེ་ཚོ་ཐམས་ཅད་ཆོས་རྐྱང་རྐྱང་གསུང་གི་འདུག་ཟེར། ཉི་མ་རྟག་པར་ཆོས་གསུང་གི་འདུག་ཟེར་ཡར་ཞུ་དུས་ཙ་ནས། དེ་ནས་དགེ་བཤེས་བསྟན་པས་མ་གསུངས། འོ་བཀའ་དྲིན་ཆེ། ངོ་མཚར་ཆེ། དེ་ཡང་དགེ་བའི་བྱ་བའང་སངས་རྒྱས་དམ་པའི་ཆོས་ཀྱི་འཕྲིན་ལས་སྣེ་གཅིག་ཡིན་གསུངས་ནས། དགེ་བཤེས་བསྟན་པས་ལན་དེ་མི་བཏབ་སོང་གསུངས་པ་རེད། དེ་ངོ་མཚར་ཆེ། ངོ་མ་དེ་ཡང་སྣ་གཅིག་ཡིན་གསུངས་པ་རེད། དགེ་བའི་ཆོས་ཀྱི་བྱ་བ་གཅིག་ཡིན་གསུངས་པ་རེད། ཡང་དྲིས་ནས་དགེ་བཤེས་བསྟན་པས། ཡང་ན་དགེ་བཤེས་ཕུ་ཆུང་བ་ཁོང་གིས་ཅི་མཛད་ཀྱི་གདའ་གསུངས་སོང་དུས་ཁོང་གིས་ག་རེ་མཛད་ཀྱི་འདུག་ཟེར་ནས་ཁོང་རྣམ་པ་ནང་དྲིས་པ་རེད། ཡང་ཁོང་རྣམ་པ་ནང་གི་ཡར་ཞུས་ནས། རང་གཞན་གྱི་ཡོ་བྱད་མང་པོ་གིས་མང་པོས་རྟེན་གསུམ་འབའ་ཞིག་བཞེངས་ཤིང་གདའ་ཞུས་པས་སྔར་བཞིན་གསུངས་སོང་དུས་ཙ་ནས་ཁོང་ཚོས་ཡར་ཞུས་ནས། འོ་ད་དགེ་བཤེས་ཕུ་ཆུང་བ་ཁོང་གིས་ནི་རྒྱུ་རྫས་དཔལ་འབྱོར་རྐྱང་རྐྱང་ཚེ་བསྡུ་རུབ་ཀྱི་དངོས་པོ་ག་ཚོད་ཐུབ་ཐུབ་ཞིག་དེ་གི་སྐུ་གསུང་ཐུགས་རྟེན་རྐྱང་རྐྱང་བཞེངས་ཀྱི་འདུག་སྐུ་འདྲ་བཞེངས་ཀྱི་འདུག་ལྷ་ཁང་བཞེངས་ཀྱི་འདུག་ག་ཚོད་ཐུབ་ཐུབ་ཀྱི་རྟེན་གསུམ་སྐུ་གསུང་ཐུགས་རྟེན་རྐྱང་རྐྱང་བཞེངས་ཀྱི་འདུག་ཟེར་ནས་ཡར་ཞུས་པ་རེད། དེ་ཞུ་དུས་ཙ་ནས་ཡང་དགེ་བཤེས་བསྟན་པའི་ཞལ་ནས་འོ་ད་དེ་ཡང་ངོ་མཚར་ཆེ། དེ་ཡང་དགེ་བ་སྣ་གཅིག་ཡིན་གསུངས་ནས་དེ་མ་གསུངས་པ་རེད་གསུངས་རེད། སྔར་བཞིན་གསུངས། ཡང་གསུངས་པ་རེད། དགེ་བཤེས་བསྟན་པས། དགེ་བཤེས་རྒན་པ་བ་ཁོང་གིས་ག་རེ་མཛད་ཀྱི་འདུག་གསུངས་ནས་ཡང་མར་སྐད་ཆ་དྲིས་པ་རེད། རྒན་པ་བ་ཟེར་མཁན་ཁོང་གི་བླ་མ་གཅིག་ཡོད་པ་ཡིན་པ་རེད། འོ་དེ་གིས་ཅི་མཛད་ཀྱི་འདུག་ཟེར་ནས་གསུངས་དུས་ཙ་ནས་གསུངས་པས། ཁོང་རྣམ་པ་ནང་ཡར་ལན་བཏབ་ནས། ཁོང་སྒོམ་འབའ་ཞིག་མཛད་ཀྱི་གདའ་ཞུས་ཏེ་ཁོང་ནི་སྒོམ་རྐྱང་རྐྱང་རྒྱབ་བསྡད་ཀྱི་འདུག་ཟེར་ནས་དེ་ཡར་ཞུ་དུས་ཡང་སྔར་བཞིན་གསུངས་སོང་དུས་དགེ་བཤེས་བསྟན་པས་འོ་ད་དེའང་ངོ་མཚར་ཆེ། དེ་ཡང་དགེ་བ་སྣ་གཅིག་རེད་གསུངས་ནས་དེ་ནི་དེ་འདྲས་གསུངས་སོང་གསུངས་རེད། དེའི་མཚམས་ནས་ཡང་དགེ་བཤེས་བསྟན་པས་ཁོང་རྣམ་པ་ནང་མར་དྲིས་ནས། དེ་ནས་ཁམས་ལུང་པའང་ཁམས་པ་ལུང་པ་ཁོང་གིས་ཅི་མཛད་ཀྱི་གདའ་གསུངས། ཡང་སྐད་ཆ་དྲིས་གི་ག་རེ་བྱེད་ཀྱི་འདུག་ཟེར་ཏེ། ཁང་པ་དྲུག་ཁ་རེ་རུ་བཞུགས་འདུག་ཟེར། ཁ་རོག་བཞུགས་འདུག་ཟེར། ཁོང་ནི་ཁ་རོག་བཞུགས་ནས་གཟན་གྱི་དབུ་བཏུམས། དེ་ནས་བཤུམ་པ་འབའ་ཞིག་མཛད་ཀྱི་གདའ་ཞུས་གསུངས་དུས། དེ་ནས་ཁོང་ནི་ད་ཅི་རང་གི་མགོ་དེ་གཟན་ལ་སོགས་པའི་གི་ད་ན་བཟའ་གི་ཕར་བཏུམས་ནས་རྟག་པར་ངུ་བསྡད་ཀྱི་འདུག་ཟེར། ངུ་རྐྱང་རྐྱང་བསྡད་ཀྱི་འདུག་གཞན་དག་ཅི་ཡང་བཟོ་གི་མི་འདུག་ཟེར་ནས་ཡར་ཞུ་འོང་དུས། མཛད་ཀྱི་གདའ་ཞུས་པས་ན། དེ་ནས་དགེ་བཤེས་བསྟན་པ་ཁོང་རང་གི་དབུ་ལ་གྱོན་བསྡད་པའི་ཞྭ་མོ་ལམ་སང་ཕུད་ནས་ཞྭ་ཕོད་ཕུད་དེ་ཞྭ་ཕུད། ཐུགས་ཀ་ལ་ཐལ་མོ་ཡོངས་སུ་སྦྱར་ནས་སྐྱབས་སུ་མཆི་གསུངས་ནས་ཁོང་རྟག་པར་ངུ་འདུག་ཅིག་བྱས་ཏེ་ངོ་མ་ད་ཆོས་ངོ་མ་སྒྲུབ་མཁན་དེ་ད་ཁོང་ཡིན་གསུངས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྐྱེ་ཐིག་ཀུན་དེ་ཁོང་རྟག་པར་བྱུང་གི་ཡོད་རེད། ད་ཆོས་ཀུན་གྱི་སྙིང་པོ་ངོ་མ་ནི་སྙིང་རྗེ་ཆེན་པོ་དེ་རེད། སྙིང་རྗེ་ཆེན་པོ་ངོ་མ་འགྲུབ་ཟིན་མཁན་ད་ཁོང་བྱུང་བསྡད་མཁན་དེ་རང་རེད་གསུངས་ནས་དེ་ཁོང་དད་པ་སྐྱེས་ནས་དེ་འདྲ་གསུང་གི་འདུག་གསུངས་རེད། སྤྱན་ཆབ་མང་པོ་ཤོར་ནས་གསུངས་ཏེ། དེ་ནི་དགེ་བཤེས་བསྟན་པ་ཁོང་རང་ཡང་སྤྱན་ཆབ་རང་དབང་མེད་པ་ཤོར་ནས་ངུ་སོང་གསུངས་པ་རེད། ཤིན་ཏུ་ངོ་མཚར་ཆེ་སྟེ། ཆོས་བྱ་བ་ཁོང་གིས་བྱས་པ་ཡིན་གསུངས། ཆོས་ཀྱི་སྙིང་པོ་ཆོས་ངོ་མ་སྒྲུབ་མཁན་དེ་ད་ཁོང་ཡིན་གསུངས་ནས་དེ་འདྲ་གསུངས་པ་རེད་གསུངས་རེད། ད་ཁོང་རྟག་པར་བཤུམ་འདུག་རྒྱུ་ཆེན་དེ་གི་ཡོན་ཏན་རྒྱུ་མཚན་བཤུམ་དགོས་པའི་གི་ཕན་ཡོན་བཤུམ་དགོས་པའི་གི་འདི་སོགས་ཐམས་ཅད་མང་པོ་བཤད་རྒྱུ་ཡོད་རེད། དེ་ཡིན་ན་ངས་བཤད་ན་ཁོང་དགའ་གི་མ་རེད། ཁོང་ཐུགས་མཉེས་གི་མ་རེད་གསུངས་ནས་དེ་དགེ་བཤེས་བསྟན་པའི་ཞལ་ནས་དེ་འདྲ་གསུངས་པ་རེད་གསུངས་ནས། འདི་ཡོན་ཏན་མང་པོ་བཤད་རྒྱུ་ཡོད་དེ་ད་ལྟ་བཤད་ན་ཁོང་མི་མཉེས་པ་འདུག་གསུངས། ཁོང་དགའ་གི་མ་རེད་གསུངས། ཁམས་པ་ལུང་པ་ཁོང་ནི་དབུ་བཏུམས་ནས་བཤུམ་པ་འབའ་ཞིག་མཛད་པའི་ཚེ་གསུངས། ཁོང་རྟག་པར་དབུ་བཏུམས་ནས་མགོ་བཏུམས་ནས་བཤད། དེ་ནི་ངུ་འདུག་རྒྱུ་ཆེན་དོན་དག་དེ། དེ་ནི་འཁོར་བ་ལ་གནས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བའི་སེམས་ཅན་རྣམས་ལ་དགོངས་ནས་སྙིང་རྗེ་བཟོད་མི་ཐུབ་པ་དེ་ཁོང་ལ་སྐྱེས་ནས། དེའི་རྒྱུ་མཚན་བྱས་ནས་དེ་ཁོང་རྟག་པར་བཤུམ་འདུག་གི་ཡོད་རེད་མ་གཏོགས་ཁོང་འཁྱག་ནས་བཤུམ་གི་ཡོད་མ་རེད། ལྟོགས་ནས་བཤུམ་གི་ཡོད་མ་རེད། གཞན་རྒྱུ་མཚན་གང་ཡང་ཡོད་མ་རེད། སྙིང་རྗེ་ཆེན་པོ་དེ་བཟོད་མི་ནུས་པ་དེ་ཁོང་ལ་ཤུགས་ཆེ་དུས་ཁོ་ནས་སྐྱེས་དྲགས་ནས་དེ་ནི་ངུ་བསྡད་ཀྱི་ཡོད་རེད་གསུངས་ནས། དེ་ནི་དགེ་བཤེས་བསྟན་པས་དེ་འདྲའི་འགྲེལ་བཤད་བརྒྱབ་པ་རེད་གསུངས། སྙིང་རྗེ་ཁོ་ན་བསྒོམས་ཏེ་བཤུམ་པ་ཡིན། དེ་བཞིན་དུ་བྱམས་པ་དང་སྙིང་རྗེ་ཆེན་པོ་གསུངས་ན་དཔེ་དེ་ལྟ་བུ་ཅིག་ནི་ད་བྱམས་དང་སྙིང་རྗེ་གཉིས་པོ་འདི་ནི་ཆོས་ཕུང་84000་སྒྲུབ་རྒྱུ་ཡོད་རེད་དེ། ཡོད་པ་ཐམས་ཅད་ཀྱི་སྙིང་པོ་ངོ་མ་འདྲ་པོ་དེ། རྩ་བའི་གི་སྙིང་པོ་ངོ་མ་འདྲ་པོ་དེ་ད། འོ་བྱམས་པ་དང་སྙིང་རྗེ་ཟེར་རྒྱུ་ཅིག་འདི་གཉིས་པོ་དེ་རེད་གསུངས། འདི་གལ་ཆེ་བའི་གི་རྒྱུ་མཚན་མང་པོ་སྤྱན་སྔ་པ་གིས་ཡང་དེ་ནི་དགེ་བཤེས་སྤྱན་སྔ་པ་གིས་གསུངས་ཡོད་རེད་གསུངས་རེད། ད་སུས་བཤད་བདེན་ན་མ་བདེན་ན་མདོར་ན་རྒྱུ་མཚན་གོང་ནས་གོང་ལ་ཞེས་ཞུས་ཟིན་པ་དེ་རེད། སངས་རྒྱས་ཐོབ་པར་བྱེད་པ་ལ་བྱང་ཆུབ་སེམས་མ་རྙེད་ན་ཐོབ་ཐབས་རྩ་ནས་ཡོད་མ་རེད། སངས་རྒྱས་ཐམས་ཅད་འཁྲུངས་ཤིང་བྱོན་པའི་རྒྱུ་གི་གཙོ་བོ་དེ་བྱང་ཆུབ་སེམས་རེད། བྱང་ཆུབ་སེམས་དེ་སྐྱེ་བར་བྱེད་པའི་གི་རྒྱུ་གི་དངོས་རྒྱུ་ནུས་པ་ཐོགས་མེད་དེ་ཡོད་ན་སྐྱེ་ཐུབ་པ་ཅིག་མེད་ན་བྱང་ཆུབ་སེམས་སྐྱེ་ཐབས་མེད་པའི་རྒྱུ་དེ་བྱམས་དང་སྙིང་རྗེ་གཉིས་པོ་རྫས་གཅིག་ཏུ་གྱུར་པའི་གི་བྱང་ཆུབ་སྙིང་རྗེ་ཆེན་པོ་ཟེར་བ་འདི་རེད། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ད་སངས་རྒྱས་བྱང་སེམས་ཀྱི་འབྲས་བུ་ཅིག་དགོས་ཀྱི་བསམ་ན་ནི་དང་པོ་སྙིང་རྗེ་འདི་རྩ་ལ་ཨེ་ཤེས་མི་ཤེས་འདྲ་བོ་སྟེ། ཆོས་འདི་གཅིག་པུའི་སྟེང་དུ་དང་པོར་རྙེད་དོ། དེ་ནི་ཁ་གི་བཟླས་བརྗོད་མང་པོ་མ་ཐུབ། སེམས་ཀྱི་སྒོམ་བྱུང་མང་པོ་མ་ཐུབ་ན་ཡང་དེ་ཅི་སྡུག་གི་མ་རེད། བྱམས་སྙིང་རྗེ་གཉིས་པོ་འདི་གཅིག་པུ་ལ་འབད་ན་དེ་འགྲིག་གི་སོང་། སྤྲུལ་སྐུ་ཤཱཀྱ་ཐུབ་པ་གི་ཐོག་དེའི་སྟེང་དུ་བཅད་འདུག་བ། འོ་དེ་འདྲ་རེད་གསུངས་གསུངས་པའི་ཚེ་ནི། དེ་ནས་གླང་ཐང་པས་ཕྱག་མཛད་དེ་གསུངས་ཏེ། དེ་ནས་དགེ་བཤེས་སྤྱན་སྔ་པ་ཟེར་དེའོ། འོ་བཀའ་གདམས་པའི་དགེ་བའི་བཤེས་གཉེན་པ་གཅིག་རེད། སྤྱན་སྔ་པ་ཁོང་གིས་ཡང་དེ་ནི་སྙིང་རྗེ་འདི་གི་ལོ་རྒྱུས། སྙིང་རྗེ་འདི་ཧ་ལས་པའི་གི་དེ་ནི་གལ་ཆེ་བའི་གི་རྒྱུ་མཚན་མང་པོ་མར་གསུངས་འདུག་དེ་གི་སློབ་མ་ནང་ནས་དགེ་བཤེས་གླང་ཐང་པ་ཁོང་གིས་དེ་ནི་ཡར་ལམ་སང་ཡར་ལངས་ནས་དེ་དགེ་བཤེས་སྤྱན་སྔ་པ་ལ་ཕྱག་ཕུལ་དད་པ་བྱས་ནས་དེ་ཁོང་གིས་དམ་བཅའ་བཞག་པ་རེད། ང་གི་བདག་དུས་གླང་ཐང་པ་ང་འདི་ནས་བཟུང་དེ་ལ་ཤི་མ་སོང་གི་བར་དུ་ལ། དུས་འདི་ནས་བཟུང་སྟེ་ལ་བྱམས་སྙིང་རྗེ་འབའ་ཞིག་སྒོམ་པ་ཞུ་གི་ཡིན་ཟེར་ནས་བྱམས་སྙིང་རྗེ་འདི་གཅིག་པོ་བསྒོམས་ནས་ང་ཤི་མ་སོང་བར་དུ་བྱམས་སྙིང་རྗེ་གཉིས་གཅིག་པོ་བསྒོམས་ནས་བསྡད་བཞག་གི་ཡིན་ཟེར་ནས་དེ་ནས་དགེ་བཤེས་སྤྱན་སྔ་པའི་མདུན་དུ་ལ་ཁོང་གིས་དམ་བཅའ་བཞག་པ་རེད་གསུངས་རེད། དེ་ནས་དགེ་བའི་བཤེས་གཉེན་པས་གསུངས་འདུག་དགེ་བའི་བཤེས་གཉེན་པས་སྤྱན་སྔ་པ་གི་མར་ལ་དབུ་ཞྭ་ཕུད་ནས་མགོ་ནས་དབུ་ཞྭ་ཕུད་ནས་ངོ་མ་དེ་ཡག་ཏུ་སོང་ནས་ཤིན་ཏུ་ཡང་ཆ་བཟང་ལ་ཟེར་ནས་ཤིན་ཏུ་བཟང་པོ་ཧ་ལས་པའི་ཡག་པོ་རེད་གསུངས་ནས་ཐེངས་མ་གསུམ་གསུངས་ནས། བཀའ་དྲིན་ཆེ། དཔེ་མ་སྲིད་ཡག་པོ་རེད། བཀའ་དྲིན་ཆེ། དཔེ་མ་སྲིད་ཡག་པོ་རེད་ཟེར་ནས་ཐེངས་མ་གསུམ་དེ་ནས་གསུངས་ནས་ལན་མ་གསུངས་པ་ཅན་གྱི་རེད་གསུངས་རེད། དཔེ་དེ་ལྟ་བུ་ཡིན་དུས་དེ་ནས་རང་རྒྱུད་ཀྱི་སྡིག་དཔེ་དེ་ལྟ་བུ་ཡིན་དུས་རང་རྒྱུད་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་ཕར་སྦྱོང་དགོས་བསམ་ན་སྦྱོང་བྱེད་སྤྱོད་པའི་རྒྱུ་ཡི་གཙོ་བོ་དེ་ནི་བྱམས་སྙིང་རྗེ་གཉིས་པོ་འདི་རེད། འོ་ས་བཅུ་དང་ལམ་ལྔ་གི་ཡོན་ཏན་མཐུན་ཕྱོགས་ཀྱི་གཟུགས་པོའི་བཟང་པོ་དང་ལེགས་པའི་ཡོན་ཏན་ཐམས་ཅད་རང་རྒྱུད་ལ་ཚུར་བཞག་དགོས་སུ་འཇོག་དགོས་བསམ་ན་བྱམས་སྙིང་རྗེ་གཉིས་པོ་འདི་ལ་བརྟེན་ནས་སྦྱང་དགོས་རྒྱུ་ཅན། དེ་ཡི་གཞི་རྩ་གཙོ་བོ་འདི་ལ་ཐུག་བསྡད་པ་ཅན་གྱི་རེད་བསམ་རེད། དེ་ཡིན་པའི་གི་ཚུལ་ཡང་འདི་ནས་མར་ལ་ཡང་ལོ་རྒྱུས་བཤད་གི་འདུག་ད་དེ་རིང་དེ་ཙམ་མ་གཏོགས་ཚར་ས་མ་རེད། ང་ཚོ་དེང་སང་ལ་བཞག་རྒྱུ་ཅན་ཡིན། དེ་ལོ་རྒྱུས་འདི་དག་ཐམས་ཅད་ཡང་ཤིན་ཏུ་ནས་ཀྱང་རིང་པོ་ཅིག་རེད། རྗེས་མའི་དུས་ཚོད་དེ་ལ་མར་ཐོན་རྒྱུ་འོ་དེ་འདྲ་ཞིག་འོ་ཚོད་རེད།